ཨ་ལས་ལགས་སོ། ལ་དྭགས་ནས། ཨ་ལས་ལས་ལགས་སོ། བཀྲ་ཤིས་བདེ་ལེགས། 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 ཨ་ལགས་སོ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། སྐུ་ཁམས་བཟང་པོ། བཀྲ་ཤིས་ལགས། བདེ་པོ་ཡིན་ལགས། ཐོག་མ་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། དེ་རིང་སྐུ་མདུན་སྐུ་ཡི་བླ་གཟའ་བྱས། ཨ་ནི་མཉམ་དུ་ལ་ཡང་གནམ་གཤིས་བསིལ་པོ་དཔེ་འདུག་རོ། དེ་རིང་ད་རི་མཐོ་ས་དེ་བ་ལ་ཡང་གངས་འདྲ་བོ་རྒྱག་ཡིན་ན་ག་རེ་ཡིན་ན་རོ། ཨ་ནི་གནམ་གཤིས་བསིལ་པོ་ཞེ་པོ་འདུག་ཨ་ནི་ད་དེ་རིང་དེ་ཉིན་གུང་ཞལ་ལག་ཅིག་ཉམ་ཐག་སྐྱོ་བོ་ཉམ་ཐག་ཚོ་ལ་ཡ། དེ་དེ་རིང་དེ་ཉིན་གུང་ཞལ་ལག अभी दिन का खाना अभी वहाँ पे हम इंतजाम कर रहे हैं, ठीक है? हाँ, इधर पे, इधर पे। हाँ, जो पिछले बार नहीं खिलाया था, हाँ, हाँ, वैसे ही जो है, ठीक है? अच्छा, ठीक। हाँ, ठीक है। हाँ, वहीं खिलाएंगे खाना, खाना वहीं खिलाएंगे। 10 बजे? हाँ, 11 बजे है, 11 बजे से पहले नहीं। हाँ। བྱས་ཙང་འདི་ཡིན་དུས་ད་དེ་རིང་དེ་ཞལ་ལག་གི་དེ་རིང་དེ་སྦྱིན་པའི་བདག་པོ། ཨ་ནི་ད་ལྟ་ཌོ་ནེ་ཤན་ཅིག་འབྱོར་སོང་ར། ཨ་ནི་འདི་ད་ལྟ་སུའི་ཙི་ལན་རེད། ཨ་ནི་སུའི་ཙི་ལན་གྱི་ད་ལྟ་སུའི་སི་གི་ཝིན་ཊར་ཐུར་སི་ཊེཊ་འདུག་དེ་ནས་ཨ་ཕ་བློ་བཟང་སྨོན་ལམ་དང་ཨ་མ་པ་སངས་སྒྲོལ་མ་བཅས། ཨ་ནི་བུ་བསྟན་འཛིན་སྦྱིན་པ་དང་ཨ་ནི་བུ་མོ་སྦྱིན་པ་ལྷ་མཛེས་ཀྱིས་ཨ་ནི་བཅས་ཀྱི་ཁོ་རང་ཚོ་ནང་མི་ནས་དེ་རིང་དེ་ཨ་ནི་ཉིན་གུང་ཞལ་ལག་ཅིག་དེ་རིང་དེ་གོ་སྒྲིག་ཞུ་གི་ཡོད། བྱས་ཙང་ད་འདི་ནས་ཚུར་ལམ་ཁ་འདི་ནས་མར་འགྲོ་བ་ར། ཁོ་རང་གི་ནང་དེ་ཨ་ནི་འདི་ནས་མར་ཡོད་རེད། མེད་མེད་ཅིག་ཡོད། ཅེ་ཡོད་གཏམ་ཁུ་ཐུག་གཏམ། ད་དེང་སང་དེ་སྐོར་ར་ལ་ཡ། ད་འགྲོ་མཁན་ཞེ་དྲག་མི་འདུག་ར་ཟེར། ཨ་ནི་ད་མི་བོད་པ་མི་ཉུང་དུ་ཞེ་པོ་ཕྱིན་ཤག་རྣམ་པའི་ཕེ་མི་ལི་གི་འདི་འདྲ་ཅིག་གི་སའི་ཀལ་འདི་འདྲ་སྙིང་རྗེ་སྐྱོ་པོ་ལ་ཡ། ད་ལྟ་དབང་པོ་མ་ཚང་ལ་འདི་འདྲ་སྦྱིན་བདག་སྤྲད་དོ། དེ་ཌོ་ནེ་ཤན་དེ། अच्छा, ये छोटू कहाँ रहता है? छोटू, वो चाय बेचता है वो। आगे? हाँ, पहले इधर बैठा था ना? पहले इधर रहता था, उसमें रहता है। ठीक है, अच्छा, आज बहुत हवा चल रहा है ना? मौसम है ऐसा। हाँ, वो अच्छा मौसम हो गया। कहाँ पे? इधर है? अच्छा, अच्छा, नमस्ते। ठीक है, thank you. ये हम छोटू का आज देखेंगे रिव्यू। सबसे पहले जो है, जो लोगों को खिलाने से पहले जो है, पहले खाना टेस्ट कैसा बना है। སྟོན་པ་བླ་མ་སངས་རྒྱས་རིན་པོ་ཆེ་མགོན་པོ་རྣམས། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། बहुत बढ़िया बना यार, ऐसा बनाना चाहिए। खाना जब खिलाना होता है ना, तो अच्छा दिल से काम करेगा ना, तब वो सही होता है ना, काम अच्छा बनता है। ད་དེ་རིང་གི་ཁ་ལག་དེ་ཏག་ཏག་འདུག་ད་ཁ་ཚ་པོ་འདུག་རོ། ཨ་ནི་སྤྱིར་བཏང་ངས་སུར་པན་མང་པོ་མ་བླུགས་ལབ་ཡིན་རོ། ཡིན་ནའི་ད་ཁོང་ཚོ་རྒྱ་གར་ཡང་སུར་པན་མང་པོ་ཟ་ཡ་དགའ་བོ། ཁོང་ཚོ་དེ་དགའ་བོ་འདུག་བ་སུར་པན་དེ། བྱས་ཙང་ཨ་ནི་ཁ་ལག་དེ་ཚོ་དཔེ་ཞིམ་པོ་ཆགས་ཤག་དེ་རིང་རོ། ད་ལྟ་དེ་དུས་ཚོད་དེ་ཏག་ཏག་རེད་ཤག་རོ། सामान सब डाल दिया? और अभी आधा एक बड़ा हो जाएगा और। हाँ, हाँ, ठीक है, आप आराम से आ जाइए। लेके हम लोग आ जाएंगे। ठीक है, हम जा रहे हैं। ठीक है, अच्छा। हाँ, यहाँ पर देखो, क्या बात है, मजेदार है भैया, है ना? हाँ, लोग के तो नहीं ध्यान करते हैं, बुढ़ी रोज बैठा रहते हैं, तो बुढ़ी के मतलब हाथ पसारले रहते हैं। ध्यान तो दे रहे हैं ना आंटी जी, ध्यान दे रहे हैं, तभी तो आपके लिए तो खाना लेके आया, ठीक है ना? अभी तो आ रहा है। थोड़ा सा ला। ཏག་ཏག་དེ་སྒྲོལ་མ་གི་དུས་ཚོད་ཏག་ཏག་ཁེལ་ལས། चलो सर, मैं उठा। और एक, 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 बस एक मिनट, हाँ, ये। बेशक है, हाँ। ཡ། ཁ་ལག་ཏེས། ག་རེ་ད་དེ་རིང་དཀོན་མཆོག་གསུམ། དེ་རིང་ག་རེ་དཀོན་མཆོག་གསུམ་རླུང་པོ་ཞུ་རྒྱག་དེ་ཡ། हाँ, दे दो, दे दो, दे दो, रु ब। अभी थोड़ा सा रुक जाओ ना। वहाँ जाके फिर परमिशन ले लूँ इसके अंदर। काल चक्र के जो अंदर जो है पहले किया था। हमको नहीं दे पाएगा। हाँ, नहीं, हम जाके देख लो। हाँ, देखिए। हाँ। चलिए, चलिए, है ना? དེ་དགོངས་པ་ཞུ་བ་འགྲོ་ནང་ལོགས། ད་དེ་རིང་དེ་རླུང་པོ་ཞེ་པོ་རྒྱག་གི་འདུག་ད་ག་ཞིག་ག་མེད་གནས་མེད་རླུང་པོ་རྒྱག་གི་འདུག་ར། ཨ་ནི། བཀྲ་ཤིས་བདེ་ལེགས། ཁ་ལག་འདྲ་མེད་ཨ། ད་ཡང་རླུང་པོ་ཞེ་པོ་རྒྱག་གི་འདུག་ཨ། ཐ་ལ་ཞེ་པོ་དེ་ལང་གི་འདུག་ནང་ལོགས་ང་ཚོ་འདུ་ཁང་དབང་ཆེན་གནང་ས་ཡོད་ཨ། འོ་དེ་ཁང་པ་ནང་ལོགས་ཡང་གཙང་མ་ཡོད་རེད། དགོངས་པ་ཞུ་བ་འགྲོ། ད་ཡ་ལགས་སོ། ཨ་ནི་དེ་མ་ཧཱ་བོ་དྷི་ཊེམ་པལ་དེ་རོ། ད་འདི་ནང་ལ་དགོངས་པ་གནང་གི་འདུག་ཅི་ལྟ་ག་འགྲོ་ར། ཡ་ད་ད་ལྟ་དེ་BTMC་ད་ལྟ་མ་ཧཱ་བོ་དྷི་གི་ད་ལྟ་དེ་ཕ་གའི་མདུན་དེ་ལ་ལས་ཁུངས་ཅིག་ཡོད་རེད། དེ་ལ་དགོངས་པ་ཞུ་བ་རྒྱུགས་ལ་ས། གང་ཞིག་ད་དེ་དེ་རིང་རླུང་བུ་ཐོབ་རྒྱག་དགོས་བྱས་ཞེ་རང་ཚོ་རྒྱག་གི་འདུག་ར། ཨ་ནི་མཉམ་དུ་ལ་ཡ་ཐ་ལ་ལང་གི་འདུག་ཨ་ནི་ཁོ་ཚོ་ཁ་ལག་ཉིན་གཅིག་གཙང་མ་ཅིག་སྤྲད་ཆེད་དུ་ལ་དེ། འོ་འདི་གི་ཕ་གའི་ནང་ལོགས་སྤྲད་ལ་དགོངས་པ་ད་དེ་ནང་རྒྱུགས་ལ་ས། ནང་ལོགས་དགོངས་པ་ཞུ་བ་འགྲོ་རེད། རླུང་བུ་ཞེ་པོ་རྒྱག་དེ་རིང་གང་ཞིག་ང་ད་བི་ཌིའོ་དེ་ཨོཕ་བྱེད་ཡིན། ཡ་ད་ད་ལྟ་དེ་ཨ་ནི་ལས་ཁུངས་ལ་པར་མི་ཤན་मिल गया ना? है ना? गुरु जी से परमिशन मिल गया है। परमिशन लेना जरूरी है ना? हाँ। नहीं तो फिर कल को, है ना, बिना परमिशन का हम बैठ जाएंगे तो फिर अच्छा नहीं हो जाएगा ना। ठीक है ना? अब इसमें आराम से है ना? अब आराम से वहाँ खा लेगा। हाँ, खेल। चलो, इसमें लगा दो ना भैया, लगा दो वहाँ। हाँ। चलो, ग्राउंड में चलो, ग्राउंड। हाँ, आप सब है ना, ग्राउंड के अंदर जो है ना, जहाँ मकान है ना, वहाँ पे चला जाओ ना। यहाँ वहाँ धूल मिट्टी नहीं आएगा, आराम से खा सकता है ना। ཨ་དེ། ད་འདི་ནང་ལ་ཡ་ཐ་ལ་དང་གཅིག་དེ་ཉུང་བ་ཡོད་རེད་བ། གང་ག་སུ་ལ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ལ་ཏག་ཏག་གོ། འདི་ནང་ལོགས་ལ་འདི་ཨ་ནི་ལ་དགོངས་པ་ཞུ་ཡོང་ང་། དགོངས་པ་ཞུ་བ་འགྲོ་ཡིན། ལྷགས་པ་ཞེ་པོ་རྒྱག་གི་འདུག་ད་ད་ལྟ་ལྷགས་པ་རྒྱག་འདི་ཡིན་ཟེར། ད་ཚ་བ་སླེབས་ཀྱི་འདི་ཡིན་ན་གང་ཞིག་དེ་རིང་དཔེ་ལྷགས་པ་ཚ་བོ་འདུག་ཡིན་ན་ཙམ་བསིལ་པོ་ཞེ་པོ་འདུག་ད་དེ་རིང་། ཨོ་आराम से लग जाएगा, थोड़ा सिर नीचे करके। एक मिनट भैया, एक मिनट रुकना, एक मिनट अम्मा जी, मैं अंदर जाने दो मुझे, है ना, एक मिनट रुकना। इसको ཟླ་ཉིན་ལོ་ཆར་པ་ཞེ་པོ་རྒྱག་སོང་ར། ཨ་ནི་དགོངས་པ་ཞུ་གར་འགྲོ་ཡིན་ར། དགོངས་པ་ཞུ་གར་འགྲོ་ནས་ཨ་ནི་དགོངས་པ་གནང་སོང་། ད་དེ་རིང་དེ་བསྐྱར་དུ་དགོངས་པ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། BTM་གི་ད་ལྟ་ཨ་ནི་ད་འགན་འཛིན་ད་ལྟ་བན་དེ་ཞིག་འདུག་ར་བ། ཁོ་རང་ལ་ཡ་ཐུགས་རྗེ་ཆེ། Thank you. बहुत बहुत धन्यवाद गुरु जी, आपने आज आपने हमको यहाँ परमिशन दिया है उनको खाना खिलाने के लिए जो है, उसके लिए मैं बहुत बहुत धन्यवाद करना चाहता हूँ। और साथ में मैं बढ़िया से एकदम जैसे अभी सफाई है वैसे साफ करके रखूँगा। བདེ་བོ་བདེ་རྐྱང་ལ། ལས་ཀ་མང་ཆེ་ཚོ་ཡར་ཡར་འགྲོ་འགྲོ་འདུག་ད། ལའོ། ལས་ཀ་མང་པོ་བྱས་བྱས་ཚོ་དེ་ལ་ཡོད་ས་རེད། ཚོ་དུང་པ་དེ་ཚོ་ཡར་ཡར་འགྲོ། ཨ་ལེ་ལགས་སོ། ཨ་ཡ་ལགས་སོ། ཨ་ནི་ལགས་ཁ་སང་དེ་འབྲེལ་བ་བྱེད་མཁན་དེ་རག་སོང་ཡ། ཨ་ནི་ལགས་ལ། མི་གཅིག་གཉིས་བཅས་ཀྱི་འབྲེལ་བ་བྱས་སོང་། མི་གཅིག་དེ་སྡུག་སྡུག་བྱས་ལོག་ཚར་སོང་། གཞན་ལ་སྒོར་མོ་ག་ཚོད། འབྲེལ་བ་བྱས་མ་སོང་། སྒོར་མོ་ག་ཚོད། སྒོར་མོ་70000། སྒོར་མོ་6000། 70000། 70000། 70000་བྱས། ཨ་ལེ་ལེ། གཅིག་གིས་ད་ལྟ། མི་མང་པོ་ཅིག་དགའ་བོ་བྱས་སོང་། མི་མང་པོ་ཅིག་ང་རང་ངོ་ཤེས་པ་དེ་ཚོ་ནམ་རྒྱུན་ངོ་ཤེས་པ་དེ་ཚོ་མང་པོ་དཔེ་དགའ་བོ་བྱས་འདུག་ཨ་ལེ་ལེ། ཡག་པོ་ཤ་ཚ་པོ་བཟོ་བྱ་ལ་འདུག་ཨ་ལེ་ལེ་ལེ་སོ། གཙོ་བོ་དེ་འདི་རེད་བ། ཨ་ནི་ལགས་མི་ལ་ཡ་གསལ་བཤད་ཡག་པོ་བྱས་ཀྱི་རེད་བ། ཨ་ནི་ལགས་ལས་ཀ་བྱེད་ཕྱོགས་དེ་མཐོང་གི་རེད་བ། སྐད་ཆ་དེ་ཚོ་དཔེ་སྙན་པོ་འདུག་དངོས་གནས་དྲང་གནས་མི་རྣ་བ་འགྲོ་སྐད་ཆ་ཡག་པོ་ཞུ་ཤེས། ཨ་ལེ་ལེ་སོ། མི་ཤེས་ཀ་ར་དེ་གཉིས་དེ་ཚོ་མཉམ་དུ་མང་འདུག་ནས་སྐད་ཆ་དེ་བཀའ་མོལ་གནང་འདུག་ཁ་ལག་ལ། ཁ་ལག་ལ་སྒོར་མོ་མི་གཅིག་ལ་སྒོར་མོ་60། སྒོར་མོ་60་དེ་རིང་གི་ཁོ་ལ་དེ་ཁ་ལག་ཁོ་རང་དེ་གཅིག་གི། ཁ་སང་ང་ཚོ་ཁ་ལག་ཉོ་ཆ་རྒྱག་ཡིན་པ། དེ་རིང་ཉོ་ཆ་ཁོ་རང་རྒྱབ། ཚང་མ་ཁོ་རང་བྱེད། ཨོ་དེ་ཡག་ག་འདུག་མཉམ་ཟླ་ཉིན་ལོ་ཁོ་ཆེ་རེད། ཁ་སང་ཅིག་ཡོད་ཨ་ལ། ཁ་ལག་བཟོ་ཡིན་དེ་ཞབས་འདྲེན་ཞུ་ཞུ། ཉི་མ་གཉིས་པ་དེ་ལ། ཁོ་ག་རེ་ཅིག་ལ་འདྲེས་མ་ཚོད་རྒྱུ། ཁ་ལག་ཕྱེད་ཀ་རེད་བ། ཕྱེད་ཀ་ད་ཕྱེད་ཀ་ད་ཟ་ཡ་ཡོད་པ་འདུག་ཕྱེད་ཀ་ཟ་ཡ་ཡོད་མི་འདུག་ཨ་ནི་བཞག་ཞིག་ལ། ཨ་ནི་ཕར་འགྲོ་དུས་ར་ཤིང་ཏོག་ཁྱེར་འགྲོ་ཡོད་པ་སློབ་གྲྭ་ལ། འོ་དེ་ཁོ་བཟོ་ཤེས་ཀྱི་མི་འདུག་ཨ། པ་ལའོ་ལས་དེ། དེ་གི་ཁོ་དེ་ཞབས་འདྲེན་ཞུས་ཁོ། ད་ཡང་གཉིས་སྦྱིན་བདག་གི་པེ་ཤ་འགྲོ་འགྲོ་རོ། རེད། ང་ཚོ་དེ་མཉམ་དུ་དཀའ་ལས་རྒྱག་རྒྱུ་འགྲོ་ལ་རོ། ད་དེ་སབ་ཇི་ག་འདྲས་དེ། རེད། སབ་ཇི་ག་འདྲས་ཞིམ་པོ་བཟོས་ཤིག་ཁ་ལག་ཟ་ཡི་རོ། एक ढक्कन लाइए। अच्छा, पहले है ना भैया, पहले गुरु जी से शुरू करते हैं ना, यहाँ से है ना पहले। अच्छा, बस है ना, थोड़ा, थोड़ा। और गुरु जी थोड़ा। भगवतो अरहतो सब्जी लीजिए, सब्जी। सब्जी। नमो तस्स। विद्याचरण सम्पन्नो सुगतो लोक चावल लेके चला आगे अभी। हाँ, चावल शुरू कर दीजिए। नहीं, पत्तल पहले चालू करते हैं। हाँ, पत्तल, हाँ, ठीक है, ठीक है। वो क्या है ना, कभी वो पेट भर जाता है, फेंक देता है। हाँ, तो वैसे नहीं होना चाहिए। उनसे पूछ पूछ के ना। चाहिए उतना लेना चावल। हाँ, जितना चाहिए उतना ले लेना आपको, है ना। जितना खाएगा दोबारा फिर आ सकता है ना। हाँ, थोड़ा बता दीजिए ना, जितना खाना है उतना बता दीजिए ना। हाँ, फिर दोबारा खा सकता है ना। हाँ जी। हाँ, ད་འདི་ནི། ད་འདི་མཉམ་དུ་ལ་དེ་རིང་གི་སྦྱིན་པའི་བདག་པོ་ཨ་ནི་སྐལ་བཟང་སྨོན་ལམ་ལགས་ཀྱི་ནང་མི་ནས་ཨ་ནི་དེ་རིང་ཞལ་ལག་གི། हाँ, लीजिए, शुरू कर दीजिए। ठीक है जी। हाँ जी। फिर खाना कैसा है, बता देना, है ना जी। ठीक है जी। अच्छा, अच्छा, ठीक है, खा लीजिए ना। ཁ་ལག་འདི་ཡང་དེ་རིང་། དེ་རིང་དཱལ་འདི་ཡག་པོ་ཞེ་པོ་ཆགས་ཤག་सब्जी भी ཡག་པོ་ཆགས་ཤག་खाना भरपूर है। ठीक है जी। फिर दोबारा, दोबारा और आ जाएंगे हम लोग, है ना, चक्कर। हाँ जी, जी। जी, गुरु जी, धन्यवाद। बोलिए। में डाल दीजिए। खाना कैसा लगा भैया? बहुत अच्छा। बहुत अच्छा? सच बोलना। अच्छा, अच्छा। क्योंकि है ना, वो छोटू ने बनाया। नहीं, नहीं, बहुत अच्छा खाना। खाना ठीक है? अच्छा, ठीक है। फिर दोबारा जो है ना, उनसे फिर बनाऊंगा ना। अगर अच्छा नहीं बनाया होगा ना, ठीक है। फिर उनको दोबारा नहीं दूंगा। ठीक बनाया? अच्छा, ठीक। खाना बढ़िया बना है? अच्छा। हाँ, तभी देखो ना, सब खाली किया है ना। हाँ, देखो, सब खाली करके देखो ना, तब खाना अच्छा बना है, मतलब, है ना। जब फेंक देता है ना, फिर मतलब खाना सही नहीं बना है, है ना। चल, ठीक। हाँ, क्या बोला? दाल चावल बढ़िया लगा गुरुजी खाने के लिए। अच्छा, अच्छा लगा? अच्छा लगा, हाँ। बस, बस, बढ़िया बिल्कुल बनना अच्छा चाहिए। लगा गुरुजी। ठीक है। अच्छा नहीं लगे ना, तो फिर दोबारा फिर बदल देंगे ना। ना, नहीं, अच्छा लगा। अच्छा, ठीक है जी। बहुत अच्छा, आप लोग बढ़िया है। अच्छा, ठीक है, मज़ा आया खाने में? हाँ। बस, ठीक है। अच्छा, मिर्चाई बस। वो अच्छा लग रहा है मिर्चाई खाने में। मिर्चा खाने में अच्छा लग रहा है। अच्छा, अच्छा। मिर्चा तेज खाता है ना आप लोग, हाँ। है ना? हाँ, वैसे ही सब्जी में बहुत मिर्चा था। 10 मिर्चा खाया गुरुजी, 10 मिर्चा। 10 मिर्चा खाया, बाप रे। मिर्चा बहुत खाता है। नमक, नमक और मिर्चा, ठीक है। गुरुजी, चावल चलवा दीजिए गुरुजी। चावल चाहिए? हाँ। हाँ, देंगे, देंगे, बैठे रहो। खाना मस्त लगा है ना? ठीक है, तभी तो दोबारा मांग रहा है भैया, है ना? ए, ओ, नहीं, नहीं, मत मारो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  ना। कुछ नहीं बेटा, है ना, कुछ नहीं होता है, गिर गया, कोई बात नहीं। ये लो। उसको भी दे दो, उधर पानी डाल दे। और? हाँ, दो। और दूँ? बस, छोड़ दो। और आपको? किसी को और? हाँ, इधर। ये होता है ना। हाँ, खाना जितना खा सकता है, अच्छा है ना? हाँ, खाना कैसा लगा? ठीक लगा। बहुत बढ़िया। बहुत अच्छा। अच्छा, तभी है ना। अच्छा नहीं लगे तो कैसा खाएगा ना? और? हाँ, थोड़ा सुनाओ दीजिए। और दे दो। बस। अच्छा, ठीक। अच्छा, इधर। हाँ, ये खाना अच्छा लगा। अच्छा। खाना फर्स्ट क्लास बना हुआ है। हो गया। हाँ, दे रहा हूँ, दे रहा हूँ। आज हवा बहुत मार रहा है ना जी, तभी हम लोग यहाँ पे आ गए ना। अच्छा हो गया है जाके। पूरा हाँ। और चाहिए? लिया, लिया, लिया। हाँ, दाल लिया। ཨ་ལེ་ལགས་སོ། ཨ་ལེ་ཨ་ནི་ཐུགས་རྗེ་གནང་། ཨ་ལེ་ལེ་ལགས་སོ། ཨ་ཡ་ལགས་སོ། ཐུགས་རྗེ་གནང་ཨ་ལེ། ལགས་སོ། ཡ་ཡ། हाँ, खाना कैसा है? अच्छा है, ठीक है, खा लो, है ना? खाना बढ़िया है? हाँ, खाना बढ़िया है। अच्छा, अच्छा, ठीक है। नहीं, जो कोई नहीं हो, बात नहीं। बबलू भाई, चावल दियो। हाँ, नहीं, नहीं, अभी अब मत। ཡ་ཁ་ལག་ད་དེ་दाल यही है, बस लास्ट है। बस, बहुत बढ़िया। सब लास्ट है। हाँ। हाँ। सब्जी और थोड़ा चावल, है। चावल। सब्जी कितना बच गया? सब्जी थोड़ा बच गया। हो जाएगा, वो सब। ཡ་ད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 ེ་ཁ་ལག་ཟ་ས་ཡིན་རོ། खाना बढ़िया था। खाना बढ़िया है? बढ़िया चलो था। ठीक है, बढ़िया होना चाहिए। एकदम बढ़िया है। ठीक है। और खाना तो नहीं है ना? नहीं, नहीं, नहीं। अच्छा, ठीक है। हाँ, और तो नहीं चाहिए ना भैया? हाँ, भैया एकदम पहलवान है ना, खाना अच्छा खा सकता है। खाना अच्छा है। खाते हैं ना? अच्छा खाना खाते हैं ना? हाँ, खाना चाहिए, बहुत बढ़िया, नहीं चाहिए। अच्छा, कैसे, मतलब, स्वाद कैसा बना है? स्वाद बढ़िया है, बढ़िया। बढ़िया है? अच्छा, अच्छा, अच्छा। तभी भाई साहब ने बहुत, आज कितने प्लेट खाया? तीन प्लेट खाया ना? हाँ, पहलवान भी है ना? ཞལ་ལག་འདི་དཔེ་མི་སྲིད་ཡག་པོ་བྱུང་། ད་དེ་རིང་འདོད་པ་ཁེངས་ཟེར་བ། དངོས་གནས་ཅིག་གི་སྐྱོ་བོ་ཉམ་ཐག་ཚོ་ལ་ཡ་ཁ་ལག་ཞིམ་པོ་ཅིག་སྤྲད་ཐུབ་བྱས། ཕར་ཕྱོགས་དེ་ལ་དགའ་རུ་བ། ཨ་ནི་སོ་སོ་སྐྱིད་པོ་འདུག་ཨ་ཡ། ཨ་ནི་ཡང་ཅིག་ཁ་ལོག་ར་ཁ་ལག་ཁྲལ་སྐྱོན་ཅིག་དེ་འདྲ་ཆགས་པ་ན་ཨ་ནི་སོ་སོ་སྐྱིད་པོ་མི་འདུག་ར་བ། སེམས་པ་ཁ་ཚིག་དེ། འདི་ནི་བྱས་ཁོ་ཚོ་གཏོང་ཆོག་ག་ཡ་མ་གཏོང་ཆོག་ད་ཁོང་། འདི་བྱས། ཨ་ནི་དེ་རིང་སྦྱིན་པའི་བདག་པོ་སྨོན་ལམ་ལགས་ཀྱི་ནང་མི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མཉམ་དུ་ལ་ཡ་ད་ལྟ་ཞུ་ཡ་གཅིག་ལ་ཡ། ཨ་ནི་བློ་བཟང་སྨོན་ལམ་ལགས་ཀྱིས་ཨ་ནི་ད་ལྟ་ང་ལ་ཡ་ཁ་ཚ་བ་རེད། ཉམ་ཐག་ལ་ཁ་ལག་སྤྲད། མ་ཟད་མཉམ་དུ་ལ་ཡ་ང་ལ་ཡ་བསྔགས་བརྗོད་དང་མཉམ་དུ་བྱས་བྱས་ཨ་ནི། ཁྱེད་རང་གིས་མི་སྐྱོ་པོ་ཚོ་ལ་རོགས་པ་བྱས་དང་དེ་ཚོ་དངོས་གནས་དཔེ་ཡག་པོ་འདུག་ཟེར་བ། ཨ་ནི་བྱས་ཙང་ང་ལ་ཡ། ཨ་ནི་སྒོར་མོ་5000་ཅིག་ཨ་ནི་ང་ལ་ཡ། རྔན་པ་གནང་སོང་། འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་བྱས་པ་ན་ང་ནམ་རྒྱུན་བློ་བཟང་སྨོན་ལམ་ལ་མ་ཟད་འདི་སྔོན་ལ་ཡ་མང་པོ་ཅིག་གནང་སོང་ར། ཨ་ནི་ཁོ་རང་ཚོ་ལ་ཡ་སྦྱིན་བདག་ལ་ཡ་བཀའ་འདྲི་ཞུ་གི་ཡོད། ཨ་ནི་བི་ཌིའོ་ནང་ལ་ཡ་ལབ་དགོས་རེད་ལབ་དགོས་མ་རེད་ལབ་ནས། ཨ་ནི་གཅིག་གིས་ཁྱེད་རང་ལྟ་རོགས་བྱེད་ལབ་དུས་ལབ་མ་ལབ་རེད་བ། ཨ་ནི་ད་ལན་དེ་བློ་བཟང་སྨོན་ལམ་ལགས་ལ་བཀའ་འདྲི་ཞུ་དུས། ཨ་ནི་བློ་བཟང་སྨོན་ལམ་ལགས་ཀྱིས་འདི་ཡིན་གཅིག་མིན་གཅིག་ལབ་དགོས་རེད། ཁྱེད་རང་རེད་བ། ཁྱེད་རང་གིས་ལས་ཀ་བྱེད་དགོས་རེད། ཨ་ནི་གཅིག་གིས་མི་གིས་སྤྲད་ན་སྤྲད་སོང་ལབ་ནས་ལབ་དགོས་རེད་ལབ་དང་། ང་ཡ་ད་ལྟ་བར་དུ་མ་ལབ་པའི་རྒྱུ་མཚན་དེ། ཨ་ནི་གཅིག་གིས་འདི་འདྲས་ལབ་པ་ཡིན་ན། གཅིག་གིས་རྔན་པ་ཡང་བསྐྱར་རག་ཡ་གི་འདི་འདྲའི་རེ་བ་རྒྱབ་པ་འདྲ་བོ་ཅིག་འདི་འདྲ་ཅིག་ང་རང་ནམ་རྒྱུན་ཚོར་སྣང་བྱུང་འདུག་ར། བྱས་ཙང་ད་ལན་དེ་བློ་བཟང་སྨོན་ལམ་ལགས་ཀྱིས་ར་ལབ་དགོས་རེད་གསུངས་དུས། ང་འདི་ན་ལབ་ཡ་རྒྱུ་མཚན་འདི་འདྲ་ཞུ་ཡ་འདི་ཡིན། बहुत बहुत धन्यवाद। हाँ। འདི་བྱས། ཨ་ནི་འདི་ཀོ་ལ་བྱས། འདི་བྱས། ཆབ་བཞེས་དང་རྒན་ལགས་སྐུ་མཁྱེན། ཐུགས་རྗེ་ཆེ་རྒན་ལགས། རྒན་ལགས། ལགས་ལགས་ལགས། ལགས་ལགས། རྒན་ལགས་སྐུ་མཁྱེན། རྒན་ལགས་བཞེས་དང་སྐུ་མཁྱེན། ཤིང་ཏོག་རེ་བཞེས་དང་། ག་ག་ལགས། ཅ་ལག་ཅིག་འདི་ཁྱེད་རང་བཞེས་ཤོག་ཅ་ལག་ཧ། རྒན་ལགས་ཀྱི། यहाँ पर जो। हाँ। नहीं यार। ཡ་ད་ད་ལྟ་དེ། ཨ་ནི་ཆུ་དང་། ཀེ་ལ་འདི་ཏོག་ཙམ་ལྷག་སོང་ར། ཨ་ནི་འདི། ད་དེ་སྡེ་བ་ལ་ཡ་དགེ་འདུན་པ་ལ་ཕུལ་ཡིན། ད་ལྟ་མི་འདུག་ད་རྒན་ལགས་རྣམ་པ་ཚོ་ར། ཨ་ནི་ཕྱག་འཚལ་མཁན་ཁོ་ར་ད་ད་ལྟ་ཉི་མ་ཚ་བོ་ར་དེ་གི། ཨ་ནི་ཞོགས་ཀས་དགོང་དག་दे, हाँ, इनको दे दीजिए। हाँ, गुरु जी को दे दो। हाँ, ये बंदे जी को दे दीजिए। ये ले लीजिए, पानी ले लीजिए। पानी पियो। हाँ जी। केला खा के पानी पियो। हाँ, केला। རྩིས་ཁྲ་སྒྲོག་སྦྱང་ཞུ་ཆོག་པ་བྱས། དང་པོ་དེ་ལ་ཡ། ཨ་ནི་དེ་རིང་འདིར་ཞལ་འདེབས་གནང་མཁན་ཨ་ཕ་བློ་བཟང་སྨོན་ལམ། ཨ་མ་པ་སངས་སྒྲོལ་མ། བུ་བསྟན་འཛིན་སྦྱིན་པ་དང་བུ་མོ་སྦྱིན་པ་ལྷ་མཛེས། ཨ་ནི་སུའི་ཙི་ལན་ནས་སི་ཊེཊ་ཝིན་ཊར་ཐུར་ནས། དངུལ་དེ་ལ་ཡ་ཨ་ནི་28,800་ཅིག་འདི་ཅིག་ཞལ་འདེབས་བྱུང་སོང་། ད་ལན་དེ་འགྲོ་སོང་ཕྱིན་པ་དེ་ལ་ཡ་ཉིན་གུང་ཞལ་ལག་ལ་ཡ་མི་300་ལ་ཡ་ཨ་ནི་སྒོར་མོ་11,000། ཨ་ནི་དེ་ནས་ངང་ལག་མི་300་ལ་ཡ་1,750། ཆུ་སྒམ་13་ལ་ཡ་2,470། དེ་ནས་རོགས་པ་བྱེད་མཁན་དང་གད་རྒྱག་མཁན་མི་10་ལ་ཡ་སྒོར་མོ་1,000་རྔན་པ་སྤྲད་པ་ཡིན། འདི་ནི་ཏོག་ཙམ་དངུལ་དེ་ལྷག་གི་འདུག་བྱས་ཙང་འདི་ཡིན་དུས་ཨ་ནི་མཆོད་མེ་བརྒྱ་མཆོད་ཅིག་ཕུལ་བ་ཡིན། མཆོད་རྟེན་ནང་ལོགས་ལ་ཡ་སྒོར་མོ་400། དེ་ནས་མི་18་ལ་སྒོར་མོ་10་10་བྱས་ནས་ཨ་ནི་ཅིག་ང་ཚོ་སྤྲང་པོ་ལ་ཡ་དེ་འདྲ་ཅིག་ཕུལ་བ་ཡིན། དེ་ལ་ཡ་སྒོར་མོ་180། ཁྱོན་བསྡོམས་འགྲོ་སོང་ཕྱིན་པ་དེ་ལ་ཡ་23800་འགྲོ་སོང་ཕྱིན་པ་རེད། ཨ་ནི་དེའི་མཉམ་དུ་ལ་ཡ་ད་ལྟ་བློ་བཟང་སྨོན་ལམ་ལགས་ཀྱིས་ཨ་ནི་ཅིག་ང་ལ་ཡ་དམིགས་བསལ་གྱི་ཨ་ནི་ཅིག་གི་ལས་ཀ་ཁྱེད་རང་གི་ལས་ཀ་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་ཟེར་བྱས་ཨ་ནི་ང་ལ་ཡ་རྔན་པ་གནང་སོང་། དེ་ལ་ཡ་སྒོར་མོ་5000་བྱས་ནས་ཨ་ནི་བྱུང་དང་རྩིས་དེ་གཉིས་ཆ་མགོ་ཐུག་བྱས་ཨ་ནི་རྩིས་དེ་ད་ག་རང་ཨ་ནི་མཚམས་བཞག་གི་ཡོད། ཨ་ནི་དངུལ་ཅང་ལྷག་མེད་ཞུ་ཡ་ཡིན། ཨ་ནི་སྦྱིན་པའི་བདག་པོ་བློ་བཟང་སྨོན་ལམ་གྱི་ནང་མི་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཀེ་ལ་ཆོས་དང་ཀེ་ལ་ཐུགས་རྗེ་ཆེ། ད་ང་ཚོ་དེ་ད་འདི་མ་རྫོགས་འགྲོ་ཡོད་རོ། ཨ་ནི་དགེ་འདུན་པ་ལ་ཨ་ནི་དང་དགེ་འདུན་པ་ཕུལ་དེ་ཏག་ཏག་ཕེབས་སོང་། དེ་ད་ཕ་ར་ཕ་ར་བ་ན་གི་དེ་ད་ལ་ཤེས་ད་ཀུ་ཆི་ཨ་ཚོ་ཐུགས་རྗེ་ཆེ་གནང་། अब एक बार गिन लीजिए ना। छोटू भाई, बहुत बहुत धन्यवाद। खाना बहुत अच्छा बना, एक बार पैसा गिन लीजिए ना। ठीक है, है ना? 18 ये हो गया। अब वो दो झाड़ू वाला रह गया ना, उसका 100-100 रुपये करके। གཙོ་བོ་དེ་ར་ཁོ་རང་ཁ་ལག་དཔེ་ཡག་པོ་བཟོས་ཀྱི་ར། མི་ཉམ་ཆུང་མི་ཡག་པོ་དཔེ་བཟང་པོ་དཔེ་ར་དམིགས་བསལ་གྱི་ར། མ་རབས་ཚ་བོ་ཡོད་མ་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ठीक है जी, फिर आपको कोई और जो हमारे भाई लोग जो किसी आपको कांटेक्ट करना चाहता हो तो आपका नंबर मैं इधर शेयर कर दूंगा। ठीक है जी, ओके, फिर जी, अच्छा, ठीक है, फिर मिलते हैं। ओके। ཨ་ལེ་ལགས་ལགས། ཐུགས་རྗེ་ཆེ་གནང་། རྒན་ལགས་ལགས་ལགས་ཐུགས་རྗེ་ཆེ། དགེ་བཤེས་ལགས་ཀྱི་ཐུགས་སུ་རོ། ཨ་ནི་ལ་དྭགས་ནས་རེད་ཤག་ཨ་ནི་ཕོ་ལོ་ཝར་ཡིན་ལ་ནི། དགེ་བཤེས་ལགས་ཡིན་ཅེས་དང་རྗེས་སུ་རོ། ལགས་སོ། ཨ་ནི་ད་དེ་རིང་སྐྱེ་བོ་ཉམ་ཐག་ཚོ་ལ་ཡ་ཁ་ལག་བཏང་ཡ་དེ་དངོས་གནས་གཅིག་གི་ཚང་མ་དགའ་བོ་དཔེ་བྱུང་སོང་རོ། ཁ་ལག་དཔེ་ཡག་པོ་བྱུང་། ཨ་ནི་དམིགས་བསལ་གྱི་སྦྱིན་པའི་བདག་པོ་བློ་བཟང་སྨོན་ལམ་ལགས་ནང་མི་ལ་ཡ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པཱ་ལགས་ག་ནས་ལགས། བཀྲ་ཤིས་བདེ་ཨ་ལེ་ལགས་ལ་དྭགས་ནས། ཨ་ལེ་ལེ་ལགས། བཀྲ་ཤིས་བདེ་ལེགས། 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 ལགས་བཟང་མོ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། སྐུ་ཁམས་བཟང་པོ། བཀྲ་ཤིས་ལགས་བདེ་བོ་ཡིན་ལགས། ལགས་སེ། ཡིན་ན་ཕྱག་ལས་དཔེ་མང་པོ་གནང་སོང་། ཨ་ལེ་ལགས་ལགས་སོ། ང་ཚོ་ཉིན་མཚན་མེད་ལྟ་དང་ལྟ་བཞིན། ཨ་ལེ་ལགས་ལགས་སོ་ལགས་སོ། པཱ་ལགས་ད་ང་ལ་མི་རྒན་པ་ཚོ་གི་རྒྱབ་སྐྱོར་མང་ང་ཡོད་ད། ཨ་ལགས་སོ། དཔེ་ཡག་པོ། ང་ཚོ་ལྟ་པ་ལྟ་བའི་བུ་མོས་ལྟ་ང་ཚོས་ལྟ་བུ་མོས་ལྟ། ཨ་ལེ་ལགས་སོ། ཡིན་ཡིན་ལགས། དཔེ་ཡག་པོ། ལགས་སོ་ཐུགས་རྗེ་ཆེ་གནང་། ལགས་ལགས། ལྷག་བསམ་རྣམ་དག་ཨ་ཡུ་ལགས། གཅིག་གི་མིག་དཔེ་ལྟ་བ་བའི་ཕྱག་ལས་གནང་གི། ལགས་ལགས་སོ། ཐུགས་རྗེ་ཆེ། ལགས་ལགས་སོ། ང་ཚོ་བོད་པའི་སྙིང་སྟོབས་དང་བོད་པའི་གི་ཨི་ཆ་ཟེར་གི་མི་གཅིག་གཉིས་ཀྱི་འཇོན་མཁན་གྱི་བྱེད་པ་ནི་ཨ་ནི་ཧ་ཅང་བ་རེད། རེད་རེད། ཡར་རྒྱས་འགྲོ་གི་རེད་བ་ལགས། དཔེ་མི་སྲིད་པ་བསྔགས་བརྗོད་ཡོད་ད། ལགས་འོང་ལགས་ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ང་ཚོ་ལ་དྭགས་དེ་ཡོད། ཨ་ལེ་ལགས་ལགས། ནང་དམ་དང་དང་ཡིན། ལགས་ལགས་ཨ་ལེ་ལགས། ཐུགས་རྗེ་བསྔགས་བརྗོད་ཡོད་ད། ལགས་ལགས་ལགས་ཐུགས་རྗེ་ཆེ་གནང་། པཱ་ལགས་འདི་ལ་རེད་བ། ང་ཡིན་ན་སེམས་ཤུགས་འཕར་གི་འདུག་བ། ག་ཚོད་བརྒྱ་ཆ་100་མེད་གི་གདེང་ཚོད་དང་ག་ཚོད་ཡིད་ཆེས་བྱས་ནས། ལགས་ཁྱེད་རང་འདི་ན་ཆུང་ཆུང་མ་དྲག་ལགས་ལགས་ལགས། དེ་ཡིད་ཆེས་ཆུང་ཆུང་མ་དྲག་ལགས་འོང་ཡིད་ཆེས་རེད། གཙོ་བོ་དེ་རེད། ཁྱེད་རང་ཨ་ཅག་ཅག་བོད་རྒྱ་ཆེའི་མི་མང་གི་ཡིད་ཆེས་ཡིན་པ་དེ་ཁྱེད་རང་གིས་རེད་རེད་ལགས། གསལ་པོ་བསྟན་གནང་གི་འདུག་བརྙན་ཐུང་ནང་མཇལ་ཡོང་། ལགས་ལགས་མཇལ་ཡོང་། ལགས་སོ། རྟག་པར་ལྟ་གི་ཡིན། ཡ་ཡ་ལགས་སོ། བུ་མོ་བཏང་མཁས་པ་རེད། ང་ཚོ་ཨ་ལེ། བཏང་ང་ཚོ་གཉིས་བཏང་མཁས་པ། ལགས་ལགས། རྟག་པར་རེད། ལགས་ལགས། ཐུགས་རྗེ། ལགས་ལགས་ཐུགས་རྗེ་ཆེ་གནང་། ལགས་སོ། མི་སྲིད་པའི། ལགས་ལགས། བསྔགས་བརྗོད་གནང་བསྔགས་བརྗོད། ལགས་ལགས་ཐུགས་རྗེ་ཆེ། ལགས་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ་ཐུགས་རྗེ་ཆེ། ཡ་ད་ང་གཉིས། ད་དེ་རིང་ཉིན་མོ་འདི་ལ་ཡ། དེ་རིང་འདི་ཨ་ནི། སབ་སི་ཀ་རའི་བར་ལགས་མཉམ་དུ་བི་ཝར་ད་ག་ལ་ང་ཚོ་བོད་པའི་ག་ལ་འོ་ན། ཚོགས་ཞུགས་གནང་མཁན་དང་། ཨ་ནི་ད་ག་ནང་བཞིན་གཟིགས་མོ་བ་མང་པོ་ཅིག་ད་དེ་རིང་ཐུག་གི་འདུག་ར། ཨ་ནི་བསྔགས་བརྗོད་གནང་སོང་། དངོས་གནས་སེམས་པའི་ནང་ལ་དགའ་པོ་ཡོང་གི་འདུག་དངོས་གནས་བསྔགས་བརྗོད་གནང་ཡོང་འདུག་ར། གཙོ་བོ་སོ་སོའི་ལས་ཀ་བྱེད་པ་འདི་ལ་ཡ་དངོས་གནས་ཅིག་གི་ཚང་མས་ཀྱི་གཙོ་བོ་ཡིད་ཆེས་རེད་ར། ང་ལ་ད་ལྟ་བར་དུ་ལ་ཡ་ཚང་མས་ཀྱི་ཡིད་ཆེས་བྱས་ནས་ཨ་ནི་ད་ལྟ་དངུལ་བསྐུར་གྱི་ཡོད་རེད། ང་རང་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ཨ་ནི་རྩིས་ཁྲ་དེ། གཙང་མ་གཙང་རྐྱང་ཅིག་བོད་ད་དེ་ཡང་ཅིག་ཐུག་སྟེ་གྲོགས་པོ་ཅིག་ཡང་དེ་ཐུག་སྟེ། ད་གྲོགས་པོ་མ་ད་དེ་རིང་གྲོགས་པོ་རྐྱང་རྐྱང་ཐུག་འོང་འདུག་ལེ། གྲོགས་པོ་མང་པོ་ཐུག་འོང་འདུག་ལེ་ད་དེ་རིང་། ཨ་ནི། ཡང་ལས་སྐོར་འགྲོ་ཡིན་པས། ཨ་ལེ་ལེ། ཀརྨ་བསམ་གྲུབ་ད་ལྟ་འགྲོ། ཡ་ཡ། ཅི་ར་ཅི་ལ་ཨོ་ཀེ་མཇལ་ཡོང་། ད་དེ་ཁ་ས། སྐད་ཆ་དེ་ཆེ་ལྷག་འཕྲོས་འགྲོ་དེ་ད་ལྟ། གཙོ་བོ་དེ་ང་ལ་ཡ་ཡིད་ཆེས་བྱས་བྱས་ཨ་ནི་ད་ལྟ་དེ། ཞལ་འདེབས་བསྐུར་གྱི་ཡོད་རེད། ང་རང་ངོས་ནས་གཙང་མ་གཙང་རྐྱང་། དངོས་གནས་ཅིག་ཕྱི་གསལ་ནང་གསལ་ག་རེ་ཡིན་པ་རེད་བ། ཨ་ནི་སྒོར་མོ་1་མེད་པ་ཡིན་ན་ཕར་སྟོན་ཡ་དེ་གལ་ཆེན་པོ་རེད། ཨ་ནི། ངེད་ཀྱིས་ད་ལྟ་ཡུ་ཊུབ་བཟོས་ཏེ་ང་རང་ཅིག་ག་ལ་བར་ད། གང་ཐུབ་ཐུབ་འདྲ་བོ་ཅིག་ད་ངེད་ཀྱིས་འདི་མ་རེད། ང་ག་ལ་བར་ད། 100%་ཐམ་པ་ཨ་ནི་ག་རེ་ཟེར་དགོས་ཡུ་ཊུབ་ལ་བརྒྱུད་ནས་ཨ་ནི་ལས་ཀ་བྱས་ནས་ཨ་ནི་འཚོ་བ་སྐྱེལ་དེ་ནི་མེད་ང་མ་རེད་རེད་བ། ཨ་ནི་ང་རང་ཚོང་རྒྱག་གི་ཡོད་རེད། ཨ་ནི་ཞར་དང་ཞོར་ལ་ཡ། ཨ་ནི་དགེ་བའི་ལས་ཀ་བྱེད་ཐུབ་ཡ་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཨ་ནི་ཅིག་གང་ཐུབ་ཐུབ་དེ་སྒྲུབ་ཐུབ་ཡ་རེད། ཨ་ནི་གཙོ་ཆེ་ཤོས་དེ་ཨ་ནི་མཉམ་དུ་ལ་ཡ། བོད་པ་ཅིག་ཡིན་པའི་གི་ཆ་ནས་ཨ་ནི་ཅིག་གི་ང་རང་ཚོ་བཟང་སྤྱོད་དེ་མ་ཨ་ནི་ཅིག་གི་སྟོན་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཅིག་སོ་སོ་མཐོང་གི་འདུག་རོ། ཨ་ནི་ཅིག་གི་ད་ག་ནང་བཞིན་ཨ་ནི་ཅིག་གི་རྒྱ་གར་མི་མང་ཨ་ནི་ཅིག་གི་ཉམ་ཐག་ཚོ་ལ་ཡ་ཞལ་ལག་ཕུལ་ཡ་དེ་ཚོ་དངོས་གནས་ཅིག་གི་བཀའ་དྲིན་རྗེས་དྲན་འདི་འདྲ་ཅིག་ཚོར་ཡ་དང་ཨ་ནི། མཐའ་དོན་འདི་ལ་ཡ་ཨ་ནི་ཅིག་གི་སྨོན་ལམ་གཙོ་བོ་དེ་ཨ་ནི་དེ་རིང་སྦྱིན་པའི་བདག་པོ་བློ་བཟང་སྨོན་ལམ་ལགས་ཀྱི་ཨ་ནི་ནང་མི་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་དང་ཚེ་རིང་བ་དང་ནད་མེད་པ་དང་ཨ་ནི་ཅིག་གི་བསམ་དོན་མྱུར་དུ་འགྲུབ་པའི་སྨོན་ལམ་དང་ཨ་ནི་ཅིག་གི་མཐའ་དོན་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་གྱུར་ཅིག་ཞུ་ཡ་ཅིག་དང་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན།